བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2144། རབ་གནས་མེ་བྱ་ལོའི་བོད་ཟླ་8པའི་ཁྲུམས་སྟོད་ཟླ་བའི་ཚེས་པ་30དང་། ཕྱི་ལོ་2017ཟླ་བ་10པའི་ཚེས་19རེས་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་མི་རེ་ངོ་རེར་ནུས་པ་ཡོད་པ་བཞིན་འགན་བླང་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་སློབ་སྩལ་བའི་སྐོར་དང་། བལ་ཡུལ་རྒྱལ་སའི་ས་གནས་འཐུས་ཚོགས་སྐབས་8པའི་ས་འཐུས་དམ་འབུལ་ལེགས་གྲུབ་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདི་བཟང་ཕྱོགས་སུ་བསྒྱུར་རྒྱུ་དང་། བྱམས་བརྩེའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་མི་རེ་ངོ་རེར་ནུས་པ་ཡོད་པ་བཞིན་འབད་བརྩོན་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་སློབ་སྩལ་འདུག། དེ་ཡང་ཁ་སང་ཚེས་18ཉིན་རྒྱ་གར་བྱང་ཤར་མ་ནི་པུར་མངའ་སྡེའི་རྒྱལ་ས་ཨིམ་ཕལ་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་ཞི་བདེའི་ལྷན་ཚོགས་ཐོག་བཀའ་སློབ་སྩལ་ཡོད་པ་རེད། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀེམ་ཅན་སིང་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷན་ཚོགས་སུ་བཀའ་སློབ་སྩལ་རྒྱུའི་འབོད་སྐུལ་གསོལ་འདེབས་ཞུས་པ་བཞིན། ཁ་སང་རེས་གཟའ་ལྷག་པའི་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་ཐོག་ཏུ་ཆིབས་བསྒྱུར་བསྐྱངས་སྐབས་མངའ་སྡེའི་གཞུང་མང་ཡོངས་ཀྱི་ཚབ་ཞུས་ཏེ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། བཀའ་སློབ་ཞུ་བར་ཁྱོན་མི་གྲངས་700ལྷག་བཅར་བ་དང་། ༸གོང་ས་མཆོག་གིས་ང་ཚོ་ཚང་མ་འཛམ་གླིང་འདིའི་ཆ་ཤས་ཤིག་ཡིན་ཞིང་། ང་ཚོ་མི་རེ་ངོ་རེར་འཛམ་གླིང་འདི་འགྱུར་བ་གཏོང་རྒྱུར་ནུས་པ་ཡོད་པ་བཞིན། ཚང་མས་བྱམས་བརྩེ་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་འབད་བརྩོན་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་སློབ་འདི་ལྟར་ཕེབས་འདུག། World, each of us have some potential to make a contribution. Firstly, change world not come from sky, not through prayer, but change start from individual. ༸གོང་ས་མཆོག་གིས་གསར་འགོད་པ་རྣམས་ལ་ཟུར་དུ་བཀའ་སློབ་ཡང་སྩལ་འདུག། གསར་འགོད་པ་དེ་དག་ལ་གནས་ཚུལ་སྤེལ་སྐབས་དྲང་བདེན་དང་ཡག་སྡུག་གཉིས་ཀའི་གནས་ཚུལ་དྲིལ་བསྒྲགས་བྱེད་དགོས་པ་ལས། གནས་ཚུལ་སྡུག་པ་རྐྱང་རྐྱང་སྤེལ་རྒྱུ་མིན་པ་དང་། ལྷག་པར་ལྐོག་ཟའི་རུལ་སུངས་ཀྱི་གནས་ཚུལ་དང་། སྲིད་དབང་སྒེར་གཅོད་པའི་གནས་ཚུལ་རིགས་ངེས་པར་དུ་དྲིལ་བསྒྲགས་བྱེད་པ་དང་ཆབས་ཅིག། གཞི་རྩའི་མིའི་ལྷན་སྐྱེས་ཀྱི་རང་བཞིན་ནི་བྱམས་བརྩེ་ལྡན་པ་ཞིག་ཡིན་པ་དང་། ང་ཚོ་གསོན་པོར་འཚོ་རྒྱུར་བྱམས་བརྩེ་ནི་མེད་དུ་མི་རུང་བ་ཞིག་ཡིན་པའི་གནས་སྟངས་དེ་དག་ངེས་པར་དུ་གསལ་སྟོན་གནང་ཐུབ་པའི་བཀའ་ལན་སྩལ་འདུག། གཞན་ཡང་༸གོང་ས་མཆོག་གི་སྐུའི་ཡང་སྲིད་སྐོར་གྱི་དྲི་བའི་བཀའ་ལན་དུ། གནད་དོན་དེའི་མཐའ་མའི་ཐག་གཅོད་དེ་བོད་མི་ཚོས་བྱ་རྒྱུ་ཡིན་པ་དང་། གང་ཉིད་མཆོག་དགུང་གྲངས་85ནས་90ཙམ་ལ་ཕེབས་སྐབས་གནད་དོན་དེའི་སྐོར་བོད་ཀྱི་ཆོས་བརྒྱུད་ཁག་གི་བླ་ཆེན་རྣམས་དང་ལྷན་དུ་བཀའ་བསྡུར་གནང་རྒྱུ་ཡིན་ཅེས་ད་རེས་སླར་ཡང་བཀའ་སློབ་སྩལ་འདུག། ཐེངས་འདིར་རྒྱ་གར་བྱང་ཤར་མ་ནི་པུར་མངའ་སྡེའི་ནང་གྲོས་ཚོགས་ཀྱི་ཚོགས་གཙོས་གདན་ཞུའི་ཐོག་ཐེངས་དང་པོ་ཆིབས་བསྒྱུར་བསྐྱངས་ནས། རྒྱལ་ས་ཨིམ་ཕལ་ནང་ཉིན་གྲངས་གཉིས་རིང་མཛད་འཕྲིན་བསྐྱངས་རྗེས། དེ་རིང་ཚེས་19ཉིན་རྒྱལ་ས་ལྡི་ལི་བརྒྱུད་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། བལ་ཡུལ་རྒྱལ་སའི་ས་གནས་འཐུས་ཚོགས་སྐབས་བདུན་པའི་ལས་ཡུན་ལོ་གསུམ་གཙང་པར་བརྟེན། ཉེ་ལམ་ས་འཐུས་སྐབས་བརྒྱད་པའི་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་གནང་ནས། ཉེ་ཆར་ཚེས་17ཉིན་ས་འཐུས་གསར་པའི་དམ་འབུལ་ལས་རིམ་གནང་འདུག། ད་ལན་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཟུང་དྲུང་ཟུར་པ་ཚེ་གསུམ་ལྷ་མོ་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། སྐབས་བརྒྱད་པར་བདམས་ཐོན་བྱུང་བའི་ས་འཐུས་ཚོགས་གཙོས་གཙོས། ཁྱོན་འཐུས་མི་11གིས་ལས་འཁུར་དམ་འབུལ་བཞེས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།